ད་རྒྱ་མི་རིགས་ཟེར་ཡ་ཡོད་མ་རེད། རྒྱ་གུང་ཁྲན་ཏང་གི་གུང་ཁྲན་ཏང་ཡོན་ནི་མི་དངོས་གནས་ལྷག་བསམ་ཡོད་པ་དཔེ་སྤྱི་ཚོགས་ཀྱི་ཞབས་འདེགས་ཞུ་ཡ་ལ་དཔེ་སྲོག་བློས་བཏང་མཁན་དེ་འདྲའི་དངོས་གནས་བཟང་པོ་དེ་འདྲ་ཡོད་རེད། བྱས་ཙང་གུང་ཁྲན་ཏང་ཡོན་ཟེར་ཡ་ཡོད་མ་རེད། ད་གང་ལྟར་གུང་ཁྲན་ཏང་མིའི་ནང་ལ་བསམ་བློ་ཞེ་པོ་ཅིག་གི་བློ་རྒྱ་ཆུང་ཆུང་། སྦུག་སུག་དོག་པོ། མིག་རྒྱང་ཐུང་ཐུང་། འོ་དེ་ཚོའི་གྲས་ཀྱིས་བོད་ཀྱི་ཨ་ནི་སྐད་ཡིག་ཐེ་བའི་ཅིག་སོ་སོའི་རིག་གཞུང་ཅིག་ཡོད་བསྡད་པ་འདིའི་ཐོག་ལ་དམིགས་བསལ་གྱི་ཕ་གིར་དོ་སྣང་བྱས་ནས། ཇི་སྲིད་བོད་མི་རིགས་ཀྱི་སྐད་ཡིག་ལོགས་སུ་ཡོད་པ་དང་དེ་དང་འབྲེལ་བའི་བོད་མི་རིགས་ཀྱི་ལྟ་བ་ཅིག་ཡོད་པ་ཡིན་ན། དེ་རྒྱ་ནག་ཁ་བྲལ་འགྲོ་གི་རེད་བསམ་པའི་དངངས་སྐྲག་བྱས་བྱས་འདས་པའི་ལོ་70འི་རིང་ལ་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་དམ་དྲག་ག་ཚོད་བྱས་སོང་། དགོན་པ་ག་ཚོད་གཏོར་སོང་། མི་འབུམ་ཕྲག་ཁ་ཤས་ཅིག་བསད་ཡོད་རེད། ལོ་70འི་ནང་ལ་སྐབས་རེ་རྩུབ་པོ་བྱས་ནས་མི་འཇུས་བསད། དཔེར་ན་ད་བཀྲ་ཤིས་འཁྱིལ་གྱི་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་ཡོངས་འཛིན་མཁས་དབང་ཡག་པོ་ཞེ་པོ་ཅིག་ཡོད། 56ལོ་ལ་ང་བཀྲ་ཤིས་འཁྱིལ་སླེབས་པའི་ཁ་ཐུག་ལ་ཁོང་མཇལ་མྱོང་། ཞེ་པོ་ཅིག་ཡག་པོ་འདུག་གཞུག་གུ་ཁོང་ལྟ་བུ་འཇུས། བཙོན་ལ་བཅུག་སྲོག་ཐོག་ལ་ཉེས་པ་བཏང་བ་རེད། སྲོག་ཐོག་གི་ཉེས་པ་བཏང་པའི་ཁ་ཐུག་ལ་ཡ། ཁོང་གསོད་སའི་ས་ཆ་ལ་ཕར་ཁྲིད་བྱས། ད་དེ་ཨ་མདའ་བཅིངས་འགྲོལ་དམག་མིས་མེ་མདའ་བརྒྱབ་ནས་གསོད་ཡ་རེད། ཁོང་གིས་སྔོན་ལ་ཁྱུག་ཙམ་སྒུག་རོགས་གྱིས། ང་སྨོན་ལམ་ཞིག་རྒྱག་གི་ཡིན། ཨེ་ནི་ཁོང་གིས་སྨོན་ལམ་འདི་བསྐྱོན་པ་རེད། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། ཟེར་ཡག་གི་ཚིགས་བཅད་འདི་སྐྱོར་ནས་ཨེ་ནི་མེ་མདའ་བརྒྱབ་ནས་བསད་པ་རེད། བྱས་ཙང་བོད་པའི་ཆོས་པ་འདི་འདྲ་ཡོད་ད། ད་ག་ནང་བཞིན་ངས་ངོ་ཤེས་པའི་ད་དགེ་འདུན་པ་གཅིག་ཡོད། ཁོང་80ལོ་འགོ་དུ་བ་རྒྱ་གར་ལ་ཚུར་སླེབས་པ་རེད། ཨེ་ནི་ཁོང་གིས་ང་འདི་ཟ། ཁོ་རང་རྒྱ་མིའི་བཙོན་ཁང་ལ་ཡ་ལོ་18བསྡད་པ་རེད། ཟེར། ལོ་18བཙོན་ཁང་རིང་ལ་བསྡད་པའི་རིང་ནས་ཁོང་སྐབས་རེ་དཔེ་ཉེན་ཁ་དེ་འདྲ་ཡོང་གི་འདུག་ཟེར། ངས་ནི་ཕལ་ཆེར་ཁྱེད་རང་ད་ཉེན་ཁ་ཟེར་ལབ་དུས་ཙ་ནས་སྲོག་གི་ཉེན་ཁ་ཞིག་ཡིན་གྱི་རེད་བསམ་ནས། ཉེན་ཁ་ག་འདྲ་བྱུང་གི་འདུག་ཟེར་ལབ་པས་ནི། ཉེན་ཁ་སྙིང་རྗེ་ཉམས་ཡག་གི་ཉེན་ཁ་ཡོང་གི་འདུག་ཟེར་འདུག་རྒྱ་མི་ལ་ཡ་སྙིང་རྗེ་ཉམས་ཡག་གི་ཉེན་ཁ་ཡོང་གི་འདུག་ཟེར། སྙིང་རྗེ་ཟེར་དེ་རྩ་ཆེན་པོ་ཞེ་པོ་ཞིག་མ་གཞི་ངོས་འཛིན་བྱས་ནས། དེ་མ་གཏོགས་ཉམས་ཡག་གི་བཟོ་འདྲ་ཞིག་ཡོང་དུས་དེ་ཉེན་ཁ་ལ་བརྩི་གི་ཡོད་རེད་ད། ཤེས་སོང་།